ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཨ་ནི་ཁྱེད་རྣམ་པ་ཚང་མ་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་མདང་དགོང་ང་ཚོ་གི་ཐུག་པ་འཐེན་ཐུག་དེ་འདུག་བྱས་ནས་བཏུང་ར། ཨ་ནི་ད་དེ་རིང་ད་ཡང་རྨོ་མོ་གི་ཤ་མང་པོ་ཉོས་ཤིག་དང་། འདི་གི་ད་དེ་རིང་ད་འདུག་བྱས་ནས་ང་ཚོ་གི་མོག་མོག་ཟ་ཡ་ཡིན། ཨ་ནི་ད་མོག་མོག་པགས་ལེབ་ལེབ་བཟོ་མཁན་ང་དང་ཡི་ལོ་རེད། ཨ་ནི་མོག་མོག་བཟོ་མཁན་སྒེར་གྱི་འདུག་བྱས་ནས་བཟོས་རེད་ཅེས་ད་དེ། ཨ་ནི་སྒེར་ད་ལས་ཀ་གཉིས་བྱེད་དགོས། གཅིག་མོག་མོག་བཟོ་ཡ་བྱས་མཉམ་དུ་པགས་ཚིལ་རྒྱག་ཡ་འདུག་བྱེད་དགོས་རེད་དོ། ཨ་ནི་ད་ང་མོག་མོག་པགས་ཚིལ་ད་ད་ག་ག་ས་མོག་མོག་ལེབ་ལེབ་ད་ད་ག་བཟོ་ཤེས་མི་འདུག་ར། རྫུན་མ་རྫུན་མ་འདྲ་བོ་བཟོས་ཡོད་ད། ར་དེ། ཨ་དེ། ཡག་པོ་བཟོ་ཤེས་ཀྱི་ཙང་། ཕྱི་ལོགས་འགྲོ། ཨོ་ད་ད་ཡ། མོག་མོག་ཟེར་ནི་དེ་མོག་མོག་ཕྱེད་ཀ་བརླག་ཚར་སོང་། ཨ་ནི་བཞག་ས་མེད་ནི་ར། ད་རྫོགས་ས་སི་ད་བེད་ཁོ་ར་ཡིན་ནི་ཤ་དཔེ་མང་པོ་ལྷག་ཤི་ར་ཡ། ད་ཧང་མ་པགས་ནི་རྫོགས་ཤག་ཨ་ནི་བཞག་ས་མེད་ནི་ད་ང་ཚོ་གི་ཡ་སྒམ་ཤོག་ཨ་ལ་ཤ་ཡ་ཁ་ཚོགས་ད་སྒམ་ཤོག་ཡ། ནི་པ་སངས་ཚོང་རྒྱབ་ ཤག་རྗེས་ད་དེ། ཡུལ་ལོ་ཁོ་རང་ཡིན་ག་དེ་བྱེད། ཨ་ནི་པ་སངས་ནི་བི་ཌིའོ་ཀོལ་འགྲོ་ལེས་ཡ། ཨ་ནི་རྣམ་པ་ཚོ་སྟོན་འོ་ར་དེ་སྐོར། པ་སངས་བི་ཌིའོ་ཀོལ་ལེས་འདྲ་གང་ཞིག་ཚོམ་མ་རྒྱག་ན་ང་ཚོ་ལ་བི་ཌིའོ་ཀོལ་མང་ང་ཞིག་བཏང་གི་ད་མོ་རང་གདོང་པ་སྦས་ནི་ད། མོ་ཡོད་བྱས་པ་ད་ང་ཚོ་དེ་མོག་མོག་དེ་ཤ་ད། དེ་ཁོ་རང་ནི། ཨ་ནི་དེ་ཤ་ད་ད། ཤ་ཡོད་མང་པོ་ལྷག་ཤི་ཤི་ཁ་ཆེ་བར་ད་འདྲེར། སང་ཉིན་ངས་ཨེག་འདི་བཟོ་གར་ས་རོལ་བཟོ་རོལ། ཡ་ཨོ་ཁེ། སང་ཉིན་ང་འདི་བྱེད་ཚར་ན་ད་ང་རང་གི་སྨན་ཁང་འགྲོ་ཡ། ཨོ་ཚང་མ་ཚར་ཚར། རུལ་མ་རེད་འདྲེར་ཉིན་གུང་ཐག་ཤ་ན། ཤ། ཤ་རུལ་མ་ཤ་འདི་ན་ཕི་རི་ཇི་ནང་བླུགས་བཞག་ཡོད། ཕི་རི་ཛར་ནང་བཞག་ར། ཡ་ཡ། རྣམ་པ་ཚོ་ཏིང་གི་ཏིང་གི་བྱུང་མ་རེད་འདྲེར། ཉིན་ཤས་ཡིད་ལོ་གང་འདི་ལ་བྱས་ཏེ། ལགས་སོ། ད་དེ་ང་ཚོ་མོག་མོག་ཚོས་ཚར་སོང་། ད་ཁ་ལག་ཟ་རེད་ཅེས་ཏེ། མོག་མོག་ཞིམ་མདོག་ཅིག་ཡིན་ཙོ། མོག་མོག་ག་འདྲ་འདུག་ཟ་ཡིན་པས། ཟ་མེད་ན་ཞིམ་པོ་འདུག་ག་འདྲ་ཟ་ལ་ཡིན་ནི་མདོག་ཚ་རེད། མོག་མོག་ལ། ཞིམ་པོ་འདུག་ཡིན་ནི་ཟ་དགོས་རེད་མ་རེད་ད། ཡིན་ཏེ་མོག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 ་ག་རེ་སུབ་མོག་མོག་ནང་བླུགས་རེད། མོག་ཐུག་བཏུང་བ་མོག་མོག་ཨ་ལེ། ཨ་ཁུ་ཨ་ཁུ་ག་འདྲ་བཏུང་ལ་ད་ཨ་ཁུ་ལ། འོ་ད་ཆེ་བ་ཕི་མོག་མོག་ཨ་ཁུ་པ། ཡ་ད་དུང་། ཨ་ནི་ད་མོག་མོག་ད་མོག་མོག་ཞིམ་པོ་ཧོ་ཆ་ཡ་ད་དེ། ནི་སུབ་བྱས་ར། ཨ་ཚ་ལུ། ཨ་ནི། ཡིན་ཙོ་ཟ་ད་མོག་མོག་ཅིག་ཟ་ད། ཞིམ་པོ་དེ་ཡིན་ཙོ། ཚ་བ། ཨ་ནི་ཨ་ཁུ་དེ། ཚ་མི་འདུག་སུབ་ན། ཨ་ཁུ་ཡང་ཚ་བོ་དཔེ་ཟ་གི་འདུག་ད། ཊུཐ་པིག་ཨ་ཁུ་དེ། ཡང་དེ། ཊུཐ་པིག་མཉམ་ཚ་བོ་དཔེ་ཟ་གི་འདུག་ཨ་འདི། འདི་ཡང་ཟ་སྟངས་དེ་གསར་པ་རེད་འདུག་ད། ཡ་ཡ། ཨ་ཁུ་མོག་མོག་ག་འདྲ་ཆགས་ཞིམ་པོ་ཆགས་དེ། མོག་མོག་སྨོན་ལམ་རྒྱག་དུས་ད་འདི། ཨ་འདི། ད་དེ། ངའི་མོག་མོག་དེ་ཉི་མ་རྟག་པར་ད་ཁ་ལག་སྔོན་ལ་མོག་མོག་ཆེ་བ་ཕུལ་ད། མ་ང་ཚོ་ད་ཕུལ་ཡ་དྲན་པ་བརྗེད་འགྲོ་འདུག་ར། མོག་མོག་ད་རྟག་པར་ཕུལ་ད་དེ་ཁ་ལག་མཉམ་དུ་ཆེ་བ་ད། དེ། ལགས་སོ། ད་ང་རང་ཟ་ཡ་ར་མོག་མོག་རྫོགས་ས་རེད། མོག་མོག་གྲང་མོ་ཆགས་ཡོད་འདུག་རྫོགས་ས་རེད་མི་ཟ་གྲང་མོ་ཆགས་ས་རེད། ནང་རླུང་མ་འཐེན་ཡོད་མ་རེད། མར་མར་འདི་ཤིང་ཁ་ཚོགས་འདུག་ཤག་འདི་ཁ་རེ་ཙི་ཙི་ས་ཡིན་རེད་ཁ་རེ། འདི་དུག་ཡོད་མ་རེད། ཙི་ས་ཡིན་ས་མར་ཀེ། འདི་དུག་ཡོད་མ་རེད། ཀོབ་ར་མར་ཞིག་མ་ཅི་དང་མ་ཅི་དང་ཙི་ཤག་ཀེ་ཧོར་མ་རེད། ཁོ་ཚོ་ཨམ་ཅོག་ཡོད་མ་རྒྱུ་ལ་ཨམ་ཅོག་རུས་ང་ལ་ཨ་མ། ཧེ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ད་ད་ལྟ་ཁ་ཆེ་ན་ད་ཨ་རེ་གཉིས་རེ་ཌི་བྱེད་ས་ཡིན་ར། དུག་ལོག་ཚང་མ་གྱོན་ཚར་ཡིན་ཏེ། དུག་ལོག་ཞེ་ན་སོགས་ཤིག་གྱོན་འགྲོ་ཡ་རེད་ད། ཨུ་ཏི་པ་ལ་འགྲོ་ཡ་རེད་ད་ལོ། ད་ག་ལ་བ་ང་ཚོ་འགྲོ་ཁ་ལ་ཀོ་ལི་གལ་དེ་མ་འགྲོ་མི་དགོས་ཡ་ཆེད་དུ་ཡ་ཨུ་ཏི་པ་ལ་རང་ཌེན་ཊལ་ཡོད་རེད་ཡ། ཨ་ནི་ད་རིང་སྒོ་ཕྱེ་ཡ་དུས་ཚོད་རེད་ད་ར། དེར་དང་པོ་འགྲོ་ར་ཨོ་ཊི་པ་ལ་ལ་ཕོན་ནམ་བར་དང་ཚང་མ་ལེན་ག་འགྲོ་ར། ཨ་ལེན་ག་འགྲོ་ད་ར་ཞོགས་པ་ཨ་ཌོག་ཊར་ལ་ཕོན་བཏང་ནས་ཌོག་ཊར་སླེབས་ཡིན་ལབ་ཟེར་ར། འོ་འདི་ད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 ེར་སོ་སྟོན་ག་འགྲོ་ཡ་རེད། སྨན་ཡ་སྙིང་རྗེ་དེར་ཡ་སོ་རུལ་ཤག་འགྲམ་སོ་ལ་ཅིག་མེད། འོ་འདི་རུལ་ཤག་ར་སྙིང་རྗེ་ན་གི་འདུག་ལ་སོ་ཕོབ་ལ་ཡ། བདེ་བོ་མི་འདུག་ལབ་འདུག་ཡ། ད་འདོད་ཞེ་ན་སོ་ཟུག་རྒྱག་བྱས་ན་ཡང་དགོང་དག་མཚན་མཚན་གང་གཉིད་ཤོར་གྱི་མ་ར། ཨ་ནི་འོ་འདི་གི་བྱས་ཙང་ད་ད་ཡ། གྲ་སྒྲིག་ད། ཨོ་ཊི་པ་ལ་འགྲོ་ཡ་ཡིན་ར། ཨ་ནི་ཨོ་ཊི་པ་ལ་ལ་ག་ཌེན་ཊལ་དེ་ཧབ་ཏ་གཅིག་ལ་ཉི་མ་གསུམ་སླེབས་འདུག་གཟའ་ཟླ་བ་ལྷག་པ་པ་སངས། དེ་ཉི་མ་གསུམ་སླེབས་འདུག་འོ་འདི་གི་ཨ་ནི་ད་རིང་གཟའ་ལྷག་པ་རེད། འདི་གི་ན་ཅིག་སྟོན་ག་འགྲོ་ཡིན་ར། ཁ་ཅིག་ན་སོ་དེ་ཧ་མ་སོ་ག་རེ་བྱས་ན་འདུག་སྔོན་མ་ཚ་ཅིག་ཨ་ནི་རོ་ཆགས་སོ། ཨ་ནི་ཁོང་ཚོ་གི་གང་གཙང་མ་བཟོ་མི་དགོས་ན་བཟོས། སྦྱང་མི་དགོས་ན་སྦྱང་འགྲོ་ཅིག་བྱས་སོ་ར། ད་ཧ་མ་ས་དེ་གི་ཡིན་ཟེར་ནང་ལོགས་གང་ཚ་ནག་པོ་ནག་པོ་ཆགས་ཤག་ད། འོ་འདི་གི་ད་ཀོ་བ་འགྲོ་ཡིན་ར། དེ་ཞེས་ཤིང་འགྲོ་ཅིག་སོ་དེ་འདྲ་པོ་ཀོ་མ་ཉུ་ར། དེ་ག་འགྲམ་སོ་དེ་ཀོ་ཡ་ལ་ཡ་ཡི་དཀའ་ལས་ཡོད་ལབ་འདུག་ཡ་ཡི་ཟུག་རྒྱག་གི་ལབ་འདུག་ད་གང་ཧ་མ་སོ་ད་ཞེས་ཤིང་འགྲོ་ད་འདི་ད་རེད་ར། རྣམ་པ་ཚོ་ཡ་ཡ་དེ་སོ་ཁ་ཤས་འདུག་སོ་གཙང་མ་བཟོས་ད་ཡག་པོ་ད་རེད་ཡ། སོ་གཙང་མ་བཟོས་ཡིན་ནས་ཡག་པོ་བྱུག་ད་ཧོ་ཡ། སོ་གཙང་མ་ཡ་བཟོས་ར། ཁ་ཤས་སོ་གོ་ཁ་ཚ་ཁེག་འདུག་ད་ལྟ་ངའི་ཅོ་ཅོ་འགྲོ་ཡིན་ན་ཡ་ངའི་ཅོ་ཅོ་ཆུང་བ་དེ་ལ་ད་དམག་མི་ཡོད་རེད། འོ་འདི་ནས་སོ་མི་སེམས་ཀྱི་འདི་ཕྱི་ར་སོ་ཚང་མ་དེ་སའིཌ་ནས་སོ་གང་ཁོ་རང་འགྲོ་དོ། ད་སོ་ཆག་འགྲོ་ཡོད་ན་ད་སོ་ཆག་ད་ཤོ། འོ་འདི་འདི་འགྲོ་འཕྲོ་བརླག་འགྲོ་རེད་ཡ། འོ་འདི་རྣམ་པ་ཚོ་ཡ། གལ་ཆེན་པོ་རེད་ད་ཚོ་ཡ་ཕར་ཚུར་བལྟས་སོ་ཅིག་ཆག་ག་བྱས་ན་སེམས་པ་སྐྱོ་ཡ་རེད་ད། སོ་གང་སོ་འཕྲོ་བརླག་འགྲོ་འགྲོ་བ་བྱས་ན་མིན་སོ་རེད་ད། ང་འགྲོ་ན་མིན་སོ་འགྲོ་རེད་ད། སོ་འགྲོ་ཆག་འགྲོ་བྱས་ན་ངོ་ཚ་ཡ་རེད་ཤོ་ཡ། ད་ལགས་སོ། ད་སྐད་ཆ་མང་མ་ག་ཐོག་ནས་ཨ་ནི་ཚང་མ་དང་ལང་དང་ཤོས་ག་འགྲོ་རེད། ཨོ་ཊི་པ་ལ་འགྲོ་རེད། ཨོ་ཊི་པ་ལ་ནས་ང་ཚོ་ཏིས་ལས་ཀ་འགྲོ་བྱོས་ར། རྣམ་པ་ཚོ་སྟོན་གི་སྟོན་ཅིག་གོ། འགྲོ་འགྲོ་ཉུང་ངུ་འགྲོ་ཅིག་ཆར་པ་རྒྱག་རྒྱག་ནི་ཡ་ཡ། ས་ཅི་ད་ཨེ་འདྲ་ཆ་ཤི་ད་ས་སྦག་སྦག་ག་ནས་བཏང་འགྲོ་ད། ས་ད་ད་བབ་རེ་ཨེ་འདྲ། ད་ང་ཚོ་གཞིས་ཆགས་ལ་ཡ་ཡ། སྐད་སྐད་ཡོད་ཚོ་ཐོ་ཡ། ཆར་པ་རྒྱག་དགོས་ས་ལ་རྒྱག་ཅི་འདིར་ད་ང་སྦག་སྦག་ཤོག་ར་དང་པོ། སྦག་སྦག་ཤོག་ར་དང་། ཨ་ནི་གཞིས་ཆགས་འོད་འཇོག་ཚོ་དུ་ཡ་ཡ། ཆར་པ་རྒྱག་དགོས་ས་ལ་རྒྱག་ཅི་ཡོད་མ་རེད་ད་ཡ། ཆར་པ་རྒྱག་མི་དགོས་དུས་ཨ་ནི་འོད་རྒྱག་ཡོད་ད། ད་མ་གི་ཚང་མ་ནང་སླེབས་ཚར་ར། ཆར་པ་ཞེ་ན་དཔེ་རྒྱག་ཅག་མ་གི་ཚང་མ་སྦང་ད་མ་གི་འགྲིག་པོ་རང་མ་ར་ཡ་ང་ཚོ་ལ། འོ་འདི་དང་པོ་ཡ་མ་གི་སྐད་ཁོ་ར་པྲོབ་ལེམ་འདུག་ར། ཆར་པ་ཅེས་མ་རྒྱག་ནི་ར། ད་ལྟ་ཆར་པ་མ་གི་ནང་སླེབས་ཚར། ཆར་པ་ཞེ་ན་དཔེ་རྒྱག་ཅག་ང་ཞི་ངོ་ལོག་ཤོག་ཡ། ད་ད་དེ་འགྲོ་དེ། ལགས་སོ། རྣམ་པ་ཚོ་ཐུགས་ཀྱི་དེ་གི་ཆུ་ལ་འབྱོར་སོང་ད། སྨན་ཁང་འབྱོར་སོང་སྟོན་ལོ་རྣམ་པ་ཚོ། ད་དེ། སྨན་ཁང་འདི་ལ་རེད་ཤག་འདི་ད། དེ། འདི་དེ་འདི་འདི་རེད། ཨོ་ཊི་པ་ལ་འདི་ནི་ལིང་ར། ད་དེ་འགྲོ་འདི་ཤག་ང་ཚོ་ད་དེ་ནས་དེ་སོ་སྨན་ཁང་ལ་སྒུག་བསྡད་ཡོད། ཨ་ནི་དེ་རིང་ཏིས་དེ་འདུག་ནང་ལོགས་ལ་པེ་ཤེན་གཉིས་འགྲོ་འདུག་འོ་འདི་གི་ད་ནི་དུས་ཚོད་ཏིས་ཅིག་འགོར་སོང་ར། དེ་ནང་ལོགས་གཅིག་བྱས་བསྡད་ཡོད་ད། ཨ་ནི་དེ་རྗེས་ལ་ཨ་ནི་ངའི་བ་རི་རེད། ད་ཧ་མ་སོ་ད་སོ་ཏིས་ཟུག་རྒྱག་སོ་ནང་ལོགས་ལ་ད་ག་ཟུག་རྒྱག་མི་འདུག་མེད་འདུག་འདི་འོ་འདི་བ་ནི་ཟུག་རོགས་རྒྱག་གི་འདུག་ང་ཚོ་དམག་འདྲ་བོ་དོན་གྱི་ར་རྩ་དེ་ཡི་གཅིག་ཆགས་ཀྱི་ཡོད། ཨ་འདྲ་འདྲ་བོ་ཅིག་ད་དུ་བ་ཏིས་ཟུག་རྒྱག་གི་ར་ཅིག་འདུག་ར། ནང་ལོགས་ལ་ལྕེ་ལེགས་ཨ་འདྲ་འདྲ་བོ་ཅིག་ར། ཨ་ནི་ཏིས་ཟུག་རྒྱག་གི་འདྲ་བྱས་ཏེ་ཨ་ནི་སོ་མ་ནེམ་ར་ཁ་ལག་ཟ་ར་ཨ་ནི་ཏི་ག་ཏིས་ཐེ་ར་ཟུག་འདྲ་བོ་རྒྱག་ཅིག་འདུག་ར། ཨ་མ་ད་ད་དེ་ཡིན་ད་ང་དོ། དེ་དེ་སོ་བསྟན་ཏེ་ཤ་ཌོག་ཊར་ལ། ཁོང་ཚོ་ས་ཆ་ཡག་པོ་འདུག་ད། གཙང་མ་གཙང་མ་དཔེ་ཡག་པོ་འདུག་དེར་སུ་པེར་ལ་སྟ་ཉ། ཀོ་ཡ་ལ་བྱས་མ་སོང་། ཀོ་ཡ་མ་གཏོགས་གཞན་པ་ཐབས་ལམ་མི་འདུག་ས། ད་ཀོ་རྒྱུ་རང་ལ་བྱས་ས། ཁྱེད་ལ་ཨོབ་ཤན་འགྲོ་མི་འདུག་ཨོབ་ཤན་མི་འདུག་ལམ་མི་ལྟ་བ་ལ་ཟེར། དེ་ནི་མི་ག་ན་པ་རིང་ག་ལ་ཟེར། དེ་བྱས། གཙང་མ་འདུག་ཁོ་ཚོ། ཝེ་ཁ་ལོ། འདི་མ་ད་ཁྱོད་གྲོགས་པོ་རེད། ཞེ་ན་ཚ། ཨམ་ཆི་ལས་འདི་ལས། जो हमारा बंदे आते हैं, ज़्यादा आते हैं। ज़्यादा तेरे प्रॉब्लम क्या हो? पूरा आपका ही लोग आता है। नहीं, ज़्यादा तेरे प्रॉब्लम क्या है? क्यों, किसका? दांत का में जो, जैसे अभी मेरा ये तो सड़ा हुआ है ना? हाँ, हाँ, हाँ। अभी बाकी जो आता है ना, हाँ, ज़्यादातर का वही सड़ा हुआ। सेम, सेम, सड़ा हुआ, वो दांत शेक हो रहा है, दांत का दर्द, फिलिंग करने का, सब, सब आता है, क्लीन करने का, साफ करने का, दांत बनाने का, सब आता है। འབྲས་ཁོ་རང་གྲོགས་པོ་ཡིན་པ་འགྲོ་རེད་དེ་གས། འདི་ལས་མ་ད་དེ་ད་ཁབ་རྒྱལ་རེད་ཤག་ཞོ་ན། ཀྲུང་ཨ་རོ་ཏམ་ཡ་འདྲེ། ཏམ་ཏམ་འདུག་མ་འདི་ནི་ཧུང་། སའིན་རྒྱག་པ་འདུག་རྗེས་བིར་ཁབ་རྒྱག་ས་ད་འདི་བསྡད་རེད་ཤག་གམ། སྐད་ཆ་མ་བཤད་ཁ་སང་ཞིག་འགྲོ། ཚ་ཚ་ཞིག་ད་བིར་ཁབ་རྒྱག་ནས། ད་ནི་ནང་ལོགས་ཁབ་རྒྱག་ནས་བཞག་ས་ཡ། ཁབ་པུ་ར་བིར་དེ་ཉིད་རོ་བྱས། ཚོར་བ་ཁྱད་མཚར་ཞིག་འདུག་གས། ནང་ལོགས་ད་སྐད་ཆ་བཤད་མ་ཤེས་འགྲོ། ནང་ལོགས་གཅིན་སྒོང་འགྲོ་གཅིག་ཟན་བཞག་འགྱོ་འགྲོ་ད། ཨ་འདི་འགྲོ་གི་ཚོར་བ་སླེབས་དེ་ཞིག་ད། ད་སྐར་མ་10་བསྡད་ལ་སི་ད། སྐར་མ་10་བསྡད་ད་འདི་གི་ལ་པི་ཨེར་རེད། ད་པི་ཨེར་ལ་ནི་གང་ཞིག་ད་འདྲེར། ལེགས་རེད། ནའི་ཡིན་ར་ཡ། འདྲེར་ང་ལ་ཞེད་སྣང་ལངས་ཆེ་ཨ་མོ་གི་ཨ་མ་ཞེད་སྣང་ལངས་ད་ཡ་ཡིག་ཟུག་རྒྱག་གི་འགྲོ་མི་འདི་ཨ། སེམས་གསོ་བྱེད་མི་འདུག་ད་ཞེད་སྣང་ལངས་ཆེ། ང་རེ་གཅིག་ཀོ་ར་ཏིས་ནས་འདི་འདྲ་ལ་ཨོག་གཏོང་བ་ཞིག་ཁ་ཏ་ཅི་ངམ་ས་ཉི་འགྲོ་ཅིག་ཅིག་འདུག་གས། ཨོག་ས་ར་ཅིག་དེ་ཅི་ཡོང་བ་གཏོང་པ། ཁུ་ཆ་ང་ཡི་དེ་མ་ཆགས་ཤོག་ཞེས་ཞེས་ང་ཡི་དེ་མ་ཆགས་ཤོག་ང་ཡི་ཞིག་ཁ་ཡ། ཁ་ནང་ཚོར་བ་མི་འགྱུར་རོ་ཆགས་ལེ། चेक हो गया तो फिर बाद में उसका ऑपरेशन करके निकालना पड़ता है। ठीक है, आराम से बैठिए, कुछ नहीं होता। आपको सिर्फ सेंसेशन होता है, ठीक है? आराम करो, वो सब मालूम होता है। སོ་ཁྲག་ཁྲག་སོ་ཁྲག་ཁྲག་ཨ་མ་ཁྲག་བར་དུ། ཏེས་ཏེ་ཞེས་པ་རེད། དེ་ཚོ་ཁྱེད་ཆུང་བ་འདུག་གས། Oh my God, ཤི་ན། ཚར་སོང་། ཚར་སོང་, finally done. के ला ला बस। सर, आपको लगा देना, बहुत सॉफ्ट है। पता भी नहीं चल रहा है। ऐसे, ऐसे, ऐसे कुछ किया ना। थोड़ा सा खिचड़ी, खिचड़ी जिसको जो थोड़ा सा हो गया। Okay, okay, okay. Thank you. हाँ, बहुत। Thank you. ནི། ན་མ་ས་ཁྱོད་ཨ་ཨ་ན་མ་ས། ཁྱོད་ད་ཡུ་ཆིས་ད་ཡེ་ཀམ་པ་རོ་རམ་རེ་ཆེ་ན་ན་མ་ས། Oh my God. ཨམ་ཆི་ཚང་མ་གི་འགྲོ་སྟངས་ལ་སྐད་ཆ་ཚོ་དཔེ་ཡག་པོ་ཅིག་མོ་ཊི་ཝེ་ཤན་བྱས་ཀོ་ཀོ་གི་མོ་ཊི་ཝེ་ཤན་བྱས་ཡོད་ར་དཔེ་ཡག་པོ། བཀྲ་ཤིས་ཅོག་པོ་བྲིས་འདུག་གོ། 8, 12, 8, 8, 40. So next patient को तो चेकअप के लिए आएंगे। Next, next. अगर है तो। अच्छा, ठीक है। नहीं है तो ऐसा। अच्छा, ठीक है। ठीक है। अभी आधा घंटे के बाद कॉटन निकाल लीजिए, तब तक गर्म नहीं लेना, पूरा ठंडा खाना। खून आ गया तो आइस क्रीम लगाना है, वरना आइस क्यूब। ओ, आइसक्रीम खा सकता खा सकता है, खा सकता है। आइसक्रीम से है। ठीक है। ཉི་མ་ཡུ་ལོ་ལ་ས། स्पिट नहीं करना है। अच्छा। स्पिट नहीं करना है, ठीक है, swallow करते रहिए आपको। अभी जितना भी मुंह में जो यहाँ पे अंदर ले लीजिए, बाहर नहीं करना है, ठीक है। बाद में अंदर उंगली डाल के देखना, फिर जीभ डाल के देखना, वो सब नहीं करना है। अच्छा, ठीक है। दवाई ले लीजिए, ये बड़ा पा। गैस्ट्रिक तो नहीं है ना? नहीं, नहीं, कुछ नहीं। गैस्ट्रिक। ये सुबह शाम खाना खाने के बाद लीजिए। अच्छा, सुबह और सुबह शाम खाना खाने के बाद, ये सुबह दोपहर शाम तीन टाइम खाना खाने के बाद। अच्छा। ठीक है, अभी दोपहर से ही स्टार्ट कर लीजिए। ཁ་ལག་ཟ་ས་འདྲ། थोड़ा मुंह दुख सकता है, मुंह खोलने में थोड़ा मुश्किल हो सकता है, क्योंकि लास्ट दांत निकालने के बाद वो यूजुअली कॉमन रहता है। अच्छा, अच्छा। हाँ, बाद में इसलिए यहाँ थोड़ा दर्द होता है। वो थोड़ा हो सकता है, 2 दिन तक रह सकता है, बाद में ठीक हो जाएगा। ठीक है, thank you. ཨ་ནི་རུཊ་ཀེ་ནལ་ག་ཅིག་ལ་ད། ལོ་ག་ཚོད་ sir, madam को है ना, पहले रूट कैनाल किया हुआ है। ठीक है। कैप लगा हुआ है। तो अभी ये जो है ना, कब तक बैठेगा बोल। बैठेगा जी? इसमें कुछ अब हो गया है ना? हाँ, हो अभी कुछ प्रॉब्लम नहीं है। नहीं। कितना साल तक कुछ ये करेगा? वो यूजुअली ना रूट कैनाल बराबर होके अच्छा सा कैप डाला है तो मिनिमम 10 इयर्स तक रहता है। ओ। मिनिमम अच्छा वाला कैप डाला है। अच्छा, अच्छा, अच्छा। मिनिमम। और लाइफ, उसमें लाइफ टाइम भी आता है। हमने भी कोलागन में किया था। हाँ, कौन सा वाला ना? जो ठीक है। རུཊ་ཀེ་ནལ་ད་ང་རང་ཕར་ཕྱིན། ཀེབ་ཆོག་གི་ཡོད། ད་སྒོར་མོ་ག་ཚོད། གོང་ག་ཚོད་ད། 750། Thank you. ཡིན་ཆེ། ལགས་སོ། ད་སྐད་ཆ་བཤད་མི་འདུག་གས། ཁ་པོ་ར་བིར་དུ་ཞིག་ད། ཨ་ནི་ད་ཁོ་རང་དངོས་གནས་ཁོ་རང་ཊི་རི་མེན་ཊི་དཔེ་ཡག་པོ་འདུག་ད། ལག་པ་དེ་ཡ་འཇམ་པོ་བྱས་ར། ཨ་ནི་ཅིག་ག་འདྲ་བཀོག་ཡོད་མེད་ང་ནི་ཧ་གོ་མ་སོང་ད། ཨ་འདྲ་ཨ་འདྲ་ཨ་འདྲ་ཅིག་བྱས་སོང་ར། སྐད་ཆ་འདྲ་བོ་བཤད་ཀྱི་བཤད་ཀྱི་ཨ་འདྲ་འདྲ་བོ་ཅིག་བྱས་སོང་ར། རྗེས་ལ་གོ་ས་ཤི། ལགས་སོ། ད་འདིར་ང་གཉིས་དུས་ཅི་ནས་སུམ་མདོར་གྱི་འགྲོ་ཡ་ར། ཕ་གིའི་བེང་ལ་ལས་ཀ་ཅིག་ཡོད། ངས་ཕར་ཅིག་འགྲོ། ནས་རྗེས་ལ་ཚུར་ཡང་རང་ཅག་ཨུ་ཊི་པ་ལ་སླེབས་དགོས་ར་འདྲ། ལགས་སོ། ཨ་ནི་ད་རྗེས་ལ་སྟོན་གི་སྟོན་གི་བྱེད་གོ། དེ་སྙིང་རྗེ་རྨོ་མོ་གི་ད་ཁྱི་དེ་ཚོ་ཁ་ལག་སྤྲད་དེ་རེད། ཁྱི་ག་ཚོད་ལྟ་སྟེ། ཁྱི་ཚང་མ་ལ་བ་ར་བར་བླུགས་ཐུབ། ཀོ་ཀོ་ལ་དང་མང་བླུགས། ཀོ་ཀོ་ལ་ད་ག་ཚོད་བླུགས་ད་ལ། ཀོ་ཀོ་ག་འདྲ་ཁྲིད་འགྲོ་སྟེ། དེ་ཀོ་ཀོ་ལ་འདི་མོ་ཏིང་ར་མོ་མོ། དེ་ཀོ་ཀོ་ལ་ག་ཚོད་ཏིང་ཀོ་ཀོ་ལ་ཧ་ཡང་གི་གང་བླུགས་ཁྱེར་ཏེ་མོ་མོ། ལགས་སོ། ད་དེ་རིང་ཡང་བསྐྱར་དུ་ངས་འདུག་ཟེར་ནས་འདི་ཞིག་བཟོས་ཏེ་ཡོད། རང་དབང་ཁ་སང་ང་ཚོ་མོག་མོག་བཟོས་རོ། ཨ་ནི་མོག་མོག་བཟོས་དུས་ཙམ་པ་ང་ཚོ་མོག་ཤ་དེ་ལྷག་སོང་ཡ། ཨ་ནི་མོག་ཤ་དེ་ཡིན་ཏེ། ངས་ཀོབ་ཏ་འདྲ་བོ་ཞིག་བཟོས་ཡིན་པ། ཀོབ་ཏ་འདྲ་བོ་ཞིག་བཟོས། ཨ་ནི་ད་འདི་གི་ད་དེ་རིང་ཡང་ཅིག་དགོང་དག་འབྲས་དང་ཅིག་བཟོས། འདི་མཉམ་དུ་ལ་འདི་གི་ག་ལ་འོ་ད། ཀོབ་ཏ་ལ་འོ་ད་ག་ལ་འོ་ད། ཨ་འདྲས་འདྲ་བོ་ཅིག་བཟོས་ཡོད་པ། ད་མིང་ཡོད་མ་རེད་ད། ང་རང་གི་བསམ་ཚུལ་ག་ལ་བཟོས་འཇོག་རོགས། ཨ་འདྲས་འདྲ་བོ་ཅིག་བཟོས་ཡིན་ད་རིང་དོ། ཏིས་གྲེ་བི་ཡོད་འཇོག་བྱས་ར། ཙོང་ཊ་མ་ཊར་ནས་སི་པན་ལྗང་ཁུ་བྱས་ར། ཨ་ནི་ཧོང་ཀོང་ག་ཅིག་ད་ནི་སོ་ཡ་སོ་སི་ཞིག་དོ་ཤང་ཡུ། འོ་ནི་ཏིས་བསྐུས་པ། ཨ་ནི་རྣམ་པ་ཚོ་ག་འདྲ་ཆགས་ཤག་ཞིམ་པོ་འོ་ལོ་ཆགས་འདུག་ག་འདྲ་ཆགས་ཤག་ཨ་ནི་ཀ་མེན་ཊི་ནང་བྲིས་རོགས་གནང་། ཨོ་ད་ང་འདི་འབྲས་གྲང་མོ། ཨ་ནི་ད་ནི་འདི་ཀོབ་ཏ་རོ་ཞིག་བཟོས་དོ། འོ་འདི་གྲང་མོ། ཨ་ནི་དཱལ་གྲང་མོ་ཚང་མ་ཁ་ལག་ཚང་མ་གྲང་མོ་ཟ་འོ་འདུག་ཁ་ཅིག་ན་ང་ད་རིང་ལ་སོ་སྐོར་ར། ཉི་མ་གཉིས་རེ་ཅིག་ཨ་ནི་ཉི་མ་གཉིས་རེ་ཉི་མ་གཉིས་གསུམ་འདིར་ཉི་མ་ག་ཚོད་ལ་སོང་ང་། ཉི་མ་གསུམ་རེ་ཅིག་ཁ་ལག་གྲང་མོ་ཟ་ལ་སོ། འོ་འདི་ད་ཁ་ལག་ཚ་བོ་ཚ་བོ་ཞིམ་པོ་དེ་ནས་ཟ་ཡ་རག་ཡ་མ་རེད་ཞིག་ད་ཁ་ལག་གྲང་མོ་གྲང་མོ་དེ་ནས་ཟ་ཡ་རེད་ཤག་ ད་ངས་ཨ་ཅེ་ད་ན་དེ་ལོག་པ་བཞག་དང་ཉི་མ་མཐོང་སོང་། འོ་འདི་འགྲོ་ད་བཞག་ར་ད་ཨ་ནི་ཟོས་ར་ཞིག་དོ། ཉི་མ་གསུམ་འགྲོ་ད་གྲང་མོ་ཟས། ད་འདི་ག་འདི། འདི་ག་ལ་སོ་ད་ང་སི་པན་ཟ་ཡོད་མོ་ལ། སི་པན་ག་རེ་ཟ་ཡོད། ནི་སི་པན་ཟ་ན་མ་ཡ་འདུག་དེ་ཉེན་ཁ་དེ་ཅན། མོ་གཅིག་ལ་ར་ཨ་ནི་འདྲེར་ན་ཧ་གོ་ཡ་སེམས་ཁྲལ་བྱེད་ཆོག་ཆོག་རེད། སི་པན་ཟ་ཡོད་མ་རེད་ད་ས་ཉི་མ་གསུམ་རིང་ག་སི་པན་ཟ་ཡོད་མ་རེད་ད་ལ་སོ། ཁ་ཅིག་ནི་ལ་ཡིན་ད་ར་ཡི་ལོག་གི་ལ་སོ་ས་སི་པན་ཟ་ན་ཉེན་ཁ་སྐྲག་གི་ལ་སོ་ལ་སོ། ཨ་ནི་ངས་ཡི་ལོག་ག་ར་ཌོག་ཊར་རེད་ཡ་ནས་ཌོག་ཊར་མ་རེད་ས་དོ། ཡིན་ན་མོ་གི་ཉམས་མྱོང་ཐོག་ནས་ལབ་གོ་རེད་ལ་སོ། ཟ་ཡོད་མ་རེད་ལ་སོ། ད་ང་ཟ་ཡོད་མ་རེད་ད་ཉི་མ་གསུམ་སི་པན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།